བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་12རྒྱལ་ཟླ་བའི་ཚེས་པ་27དང་ཕྱི་ལོ་2025ལོའི་ཟླ་བ་2པའི་ཚེས་པ་25རེས་གཟའ་མིག་དམར་རེད། དེ་རིང་གི་གསར་འགྱུར་ལས་རིམ་འདིའི་ནང་དཔལ་ལྡན་སྲིད་སྐྱོང་མཆོག་གིས་སྦེལ་ཀོབ་བོད་མི་རྣམས་ལ་གསུང་བཤད་དང་འབྲེལ་སྦེལ་ཀོབ་ནང་གི་གཞུང་འབྲེལ་འཚམས་གཟིགས་ཁག་ལེགས་གྲུབ་བྱུང་བའི་སྐོར་དང་། རྫོང་དཀར་ཆོས་སྡེ་གཡག་ཚང་གར་འཆམ་གཟིགས་འབུལ་ཞུས་པའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་བཞུགས་གནང་བའི་སྐོར། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་རྒྱ་གར་ལྷོ་ཕྱོགས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་བའི་སྐོར་དང་། སྦེལ་ཇམ་དུ་བོད་ནང་ས་ཡོམ་གྱི་གོད་ཆག་འོག་རྐྱེན་འདས་སུ་གྱུར་བ་རྣམས་ཀྱི་ཆེད་དུ་ཞེ་དགུའི་མཆོད་འབུལ་སྨོན་ལམ་གསུང་འདོན་གནང་བའི་སྐོར། ཡང་ར་བང་ལ་ཀུན་ཕན་གླིང་ས་གནས་འགོ་འཛིན་གསར་རྙིང་དབར་ལས་འགན་རྩིས་སྤྲོད་རྩིས་ལེན་གནང་བའི་སྐོར་བཅས་ཞུ་རྒྱུ་ཡོད་པས་གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་ཕྱི་ཚེས་24རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྦེལ་ཀོབ་ལུགས་བསམ་དང་བདེ་སླར་གཉིས་ཀྱི་ས་གནས་མང་ཚོགས་ལ་གསུང་བཤད་དང་འབྲེལ་སྦེལ་ཀོབ་ནང་གི་གཞུང་འབྲེལ་འཚམས་གཟིགས་ཐེངས་གཉིས་པ་དེ་རེ་ཞིག་ལེགས་པར་གྲུབ་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་སྦེལ་ཀོབ་ལུགས་བསམ་མཉམ་འབྲེལ་ཚོགས་ཁང་དུ་ས་གནས་མང་ཚོགས་ལ་བཀའ་ཤག་སྐབས་16པའི་ལས་གཞིའི་གཙོ་གནད་ཁག་གི་སྐོར་ལ་གསུང་བཤད་གནང་ཡོད་པ་དང་། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བཀའ་དྲིན་དང་། གནས་ཡུལ་རྒྱ་གར་གཞུང་གི་མཐུན་འགྱུར་རྒྱབ་སྐྱོར་འོག་བཙན་བྱོལ་བོད་མིའི་སྤྱི་ཚོགས་འདི་བཞིན་འཛམ་གླིང་ནང་གི་སྐྱབས་བཅོལ་བའི་སྤྱི་ཚོགས་འདྲ་འདྲའི་ནང་ནས་མི་འདྲ་བ་ཞིག་ཆགས་ཡོད་སྐོར་དྲན་སྐུལ་དང་སྦྲགས། མང་ཚོགས་ནས་རང་མི་རིགས་ཀྱི་ངོ་བོ་རྒྱུན་འཛིན་གནང་བའི་ཐོག་ནས་བོད་དོན་འཐབ་རྩོད་ལ་མདུན་སྐྱོད་དགོས་པའི་ཞབས་སྐུལ་གནང་ཡོད་པ་རེད། བོད་དོན་འཐབ་རྩོད་ཀྱི་ལས་དོན་དང་འབྲེལ་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་རྒྱའི་དཀའ་རྙོག་སེལ་བའི་ཐབས་ལམ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ལ་གདེང་འཇོག་ཡོང་སླད་བཀའ་ཤག་སྐབས་16པས་བོད་དོན་ཞུ་གཏུག་གི་ཐབས་བྱུས་ལ་འགྱུར་བ་བཏང་བ་བརྒྱུད། རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱབ་སྐྱོར་འཚོལ་ཐབས་གནང་བཞིན་ཡོད་སྐོར་དང་། མང་ཚོགས་ནས་རང་མི་རིགས་ཀྱི་ལོ་རྒྱུས་དང་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཤེས་པའི་ཐོག་ནས་རྒྱལ་སྤྱིའི་སྤྱི་ཚོགས་ལ་དེ་དང་འབྲེལ་ཞུ་སྐུལ་གྱིས་དབུ་འོག་དཔུང་འདེགས་དགོས་པའི་ལམ་སྟོན་གནང་འདུག། ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་སྤྱི་ཚོགས་དྲ་ལམ་གྱི་དུས་སྐབས་འདིར་བོད་མི་མང་ཚོགས་ནས་གཞན་སེལ་གཡམ་རྒྱུགས་སུ་མི་འགྲོ་བ་བྱ་རྒྱུ་དེ་གལ་ཆེན་པོ་ཡིན་པ་ནན་སྐུལ་ཡང་གནང་འདུག། སྦེལ་ཀོབ་ནང་གི་འཚམས་གཟིགས་ལེགས་གྲུབ་དང་བསྟུན་དེ་རིང་ཕྱི་ཚེས་25རེས་གཟའ་མིག་དམར་ཉིན་དཔལ་ལྡན་སྲིད་སྐྱོང་མཆོག་ཧུན་སུར་རབ་རྒྱས་གླིང་དུ་ཕྱོགས་ཕེབས་གནང་ཡོད་པ་དང་། དེ་ཡང་གཙོ་བོར་ཧུན་སུར་རབ་རྒྱས་གླིང་དུ་རྟེན་གཞི་བྱས་པའི་རྫོང་དཀར་ཆོས་སྡེ་གཡག་ཚང་གར་འཆམ་ཐོག་ལ་གདན་ཞུ་ལྟར་ཕེབས་བཞུགས་གནང་འདུག། གཞན་ཡང་གཡག་ཚང་གར་འཆམ་གཟིགས་འབུལ་ཐོག་ས་གནས་ཀྱི་དགོན་སྡེ་ཁག་གི་མཁན་རིན་པོ་ཆེ་རྣམ་པ་དང་། བོད་མི་མང་ཕྱོགས་བཞུགས་སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས། ཧུན་སུར་ས་གནས་འགོ་འཛིན་ནོར་བུ་ཚེ་རིང་ལགས། དེ་བཞིན་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་གི་ལས་སྣེ་རྣམ་པ་དང་ས་གནས་མང་ཚོགས་བཅས་ལྷན་འཛོམས་གནང་ཡོད་པ་རེད། གཞི་རྩའི་མང་ཡུལ་གུང་ཐང་རྗེ་འཁོད་རྫོང་དཀར་ཆོས་སྡེ་གྲྭ་ཚང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རིས་མེད་ཀྱི་སྐྱེས་ཆེན་དམ་པ་རྣམས་ཀྱི་སྐུ་ཚེའི་མཛད་འཕྲིན་རྒྱས་པ་དང་། ལྷག་པར་དུ་བོད་བསྟན་སྲིད་ཀྱི་བདེ་དོན་སླད་དུ་སྔར་སྲོལ་བཞིན་རྫོང་ཁའི་གཡག་ཚང་གར་འཆམ་དུ་གྲགས་པའི་གར་འཆམ་འདི་གཟིགས་འབུལ་ཞུས་ཡོད་པ་རེད། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་རྒྱ་གར་ལྷོ་ཕྱོགས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་འདུག། དེ་ཡང་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རིང་མིན་སྤྱི་ཟླ་3པའི་ཚེས་པ་3ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་རྟེན་གཞི་བྱས་པའི་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་དུ་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་105པ་རྗེ་བཙུན་བློ་བཟང་རྡོ་རྗེ་དཔལ་བཟང་པོ་མཆོག་ལ་སྨར་ཁམས་གཞིས་བྱེས་ཐུན་མོང་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུའི་མཛད་སྒོའི་ཐོག་གདན་ཞུ་ལྟར་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུ་རེད་འདུག། སྦེལ་ཇམ་དུ་བོད་ནང་ས་ཡོམ་གྱི་གོད་ཆག་འོག་རྐྱེན་འདས་སུ་གྱུར་བ་རྣམས་ཀྱི་ཆེད་དུ་ཞེ་དགུའི་མཆོད་འབུལ་སྨོན་ལམ་གསུང་འདོན་གནང་འདུག། དེ་ཡང་ཉེ་ལམ་སྤྱི་ཟླ་དང་པོའི་ཚེས་པ་7ཉིན་བོད་དིང་རི་གཙོས་པའི་ས་ཁུལ་གཞན་ཁག་ཏུ་ས་ཡོམ་ཤུགས་ཚད་7.1བརྒྱབ་སྟེ་མི་རྒྱུ་གཉིས་ལ་གནོད་སྐྱོན་ཚབས་ཆེ་ཕོག་པའི་ཡིད་སྐྱོའི་གནས་ཚུལ་བྱུང་བར། ཁ་ཉིན་ཕྱི་ཚེས་23རེས་གཟའ་ཉི་མའི་ཉིན་སྦེལ་ཇམ་གྱི་གྲོང་ཁྱེར་ཨན་ཊ་ཝརཔ་ཏུ་རྟེན་གཞི་བྱས་པའི་ཀརྨ་བསོད་ནམས་རྒྱ་མཚོའི་གླིང་ཆོས་ཚོགས་སུ། སྦེལ་ཇམ་ས་གནས་དབུས་གཙང་ཆོལ་ཁ་དང་ས་གནས་མདོ་སྨད་ཆོལ་ཁ། ས་གནས་བུད་མེད་ལྷན་ཚོགས་བཅས་ཐུན་མོང་གི་གོ་སྒྲིག་འོག་ས་ཡོམ་གྱི་གོད་ཆག་འོག་རྐྱེན་འདས་སུ་གྱུར་བ་རྣམས་ཀྱི་ཆེད་དུ་ཞེ་དགུའི་མཆོད་འབུལ་སྨོན་ལམ་གསུང་འདོན་གནང་འདུག། ཞག་ཞེ་དགུའི་མཆོད་འབུལ་སྨོན་ལམ་ཐོག་སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་དང་དོན་ཁང་གི་དྲུང་ཆེ་འཕྲིན་ལས་དབང་འདུས་ལགས། ལས་བྱེད་བསྟན་འཛིན་ཕུན་ཚོགས་ལགས། ཧི་མ་ལ་ཡ་སྒྲོལ་མ་ཆོས་ཚོགས་ཀྱི་འགན་འཛིན་མེ་ཏོག་རིན་པོ་ཆེ། བཤད་སྒྲུབ་བསྟན་རྒྱས་གླིང་ཆོས་ཚོགས་ཀྱི་འགན་འཛིན་ཚེ་བརྟན་ཕུན་ཚོགས་ལགས། སེར་བྱེས་བྱ་བྲལ་བྱམས་བརྩེ་ཆོས་ཚོགས་ཀྱི་དགེ་བཤེས་འཇིགས་མེད་ལགས་ཀྱིས་གཙོས་པའི་ས་གནས་མང་ཚོགས་100ལྷག་ལྷན་ཞུགས་གནང་འདུག། ཉེ་ལམ་ཕྱི་ཚེས་19དང་20ཉིན་རྒྱ་གར་བྱང་ཤར་ར་བང་ལ་ཀུན་ཕན་གླིང་བོད་མིའི་གཞིས་ཆགས་ཀྱི་ས་གནས་འགོ་འཛིན་གསར་རྙིང་དབར་ལས་འགན་རྩིས་སྤྲོད་རྩིས་ལེན་གནང་འདུག། དེ་ཡང་ར་བང་ལ་ས་གནས་འགོ་འཛིན་བསྟན་འཛིན་ལེགས་བཤད་ལགས་དང་ཚབ་གསར་ས་གནས་འགོ་འཛིན་སྐལ་བཟང་ཚེ་བརྟན་ལགས་རྣམ་གཉིས་དབར་ལས་འགན་རྩིས་སྤྲོད་རྩིས་ལེན་གནང་འདུག་ཅིང་། སྐབས་དེར་ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་སྒང་ཏོག་ས་གནས་འགོ་འཛིན་དོན་གྲུབ་བཟང་པོ་ལགས་ཀྱིས་སྤྲོད་དཔང་གནང་འདུག། རྩིས་སྤྲོད་རྩིས་ལེན་ལེགས་གྲུབ་བྱུང་བ་དང་བསྟུན་བྱས་ས་གནས་འགོ་འཛིན་གསར་རྙིང་ནས་ས་གནས་མང་ཚོགས་ལ་ངོ་སྤྲོད་གསུང་བཤད་དང་རྫོང་དཔོན་སོགས་ས་གནས་ཀྱི་གནད་ཡོད་དཔོན་རིགས་རྣམས་དང་མཇལ་འཕྲད་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་vote.asia་དང་tibet.net་གཉིས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།